ཨོ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ང་དེ་མ་ཁ་སང་གི་འཕྲོ་དེ་མ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་ཁ་སང་ང་ཚོ་ཁ་ཟེར་མིག་སོགས་དབང་པོ་ལྔ། འོ་འདི་འགྲེལ་བཤད་འདི་ཞུས་པ་ཡིན། ད་དེ་རིང་ང་ཚོ་དེ་མ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་འདི་དང་། ཨ་ནི་དུས་ཚོད་ཀྱི་ལྕོགས་ན་ཨ་ནི་ལྡན་མིན་འདུ་བྱེད་ཟེར། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ག་འདྲ་ཅིག་ཟེར་རེད། འོ་འདི་སྐོར་ལ་འགྲེལ་བཤད་ཞུ་ཐུབ་ན་བསམ་སོང་། ད་དང་པོ་ཁ་སང་ང་ཚོ་ཞུ་ཡ་དེ་འདི་རེད་ད། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། ད་འདི་ཆ་ཚང་ཚར་བ་བྱས། ད་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དེ་ནང་ལོགས་ལ་ཐོགས་བཅས་དང་ཐོགས་མེད་གཉིས་ཀྱི་ནང་ནས་ཐོགས་བཅས་བྱས། ཐོགས་བཅས་དེ་ནང་ནས་མིག་སོགས་དབང་པོ་ལྔ། དེའི་འགྲེལ་བཤད་དེ་ཆ་ཚང་ཞིག་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་འདི་ནས་མར་བཤད་ཡ་དེ་ཐོགས་མེད་བྱས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་དེ་ཐོགས་མེད་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་རེད་བ། ད་འདི་ག་འདྲས་ཅིག་ལབ་ཀྱི་རེད་པས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན་ག་འདྲས་ཅིག་ལབ་ཀྱི་རེད། ད་འདི་འགྲེལ་བཤད་དེ་ཞུ་ཡ་བྱས། ད་དང་པོ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན། ཡིད་ཤེས་ཁོ་ན་ལ་སྣང་བ། དབང་ཤེས་དང་ཡིད་ཤེས་གཉིས་ཀྱི་ནང་ནས་ཨ་ནི་གཟུགས་ཡིན་པ་ཅིག་ལ། ཨ་ནི་དབང་ཤེས་ཀྱིས་ང་ཚོ་ཅིག་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། འོ་འདི་ཚོ་གིས་ད་ཅིག་ག་ལབ་རེད། འདི་ཚོ་གིས་ད་མཐོང་མ་ཐུབ་ཡ་ཟེར་ན་འདྲ་འདུག་མྱོང་མ་ཐུབ་ཡ་ཟེར་ན་འདྲ་འདུག་འོ་ད་དེ་འདྲས་ཅིག་ལ་དེ་འདྲས་ཅིག་ཆགས་བསྡད་ཡོད། ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ཡ་དེ། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཆགས་ཀྱི་ཡོད་མ་རེད། ད་ཡིད་ཤེས་ཁོ་ན་ལ་ཡང་སྣང་བསྡད་ཡ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ། ཡིད་ཤེས་ཁོ་ན་ལ་སྣང་བ་ཅིག་ད་ག་ནང་བཞིན་དབང་པོའི་ཁམས་མ་ཡིན་པ། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་མ་ཡིན་པ་མ་ཟད། མིག་སོགས་དབང་པོ་ལ་སོགས་པ། མིག་སོགས་དབང་པོ་ལྔ་ལ་སོགས་པ་དེ་འདྲ་གང་ཡང་མ་རེད། ད་དབང་པོའི་ཁམས་གང་ཡང་མ་ཡིན་པ། འོ་ད་དེ་འདྲ་ཅིག་ཆོས་སྐྱེ་མཆེད་ཀྱི་གཟུགས་ཅིག་དེ་འདྲ་ཅིག་ཡོད་རེད། འོ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་ཕར་དབྱེ་བ་འདྲ་བོ་བྱས་ན་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད་ཟེར། ལྔ་དེ་ག་རེ་ན། འདུས་པ་ལས་གྱུར་པའི་གཟུགས། མངོན་པ་སྐབས་ཡོད་ཀྱི་གཟུགས། ཡང་དག་པར་བླངས་པ་ལས་བྱུང་བའི་གཟུགས། ཀུན་བཏགས་པའི་གཟུགས། དབང་འབྱོར་བའི་གཟུགས་ཟེར་ནས། འོ་ད་གཟུགས་དེ་ལ་ལྔ། སྡེ་ཚན་འདྲ་བོ་ལྔ་ཞིག་ད་འདི་མངོན་པ་ཀུན་བཏུས། མངོན་པ་ཀུན་བཏུས་ནས་མར་གསུངས་བཞག་རྒྱུ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། མངོན་པ་ཀུན་བཏུས་ནས་མར་ཡོད་དེ་རེད་ད། ད་འདི་རེ་རེ་ནས་མར་འགྲེལ་བཤད་ཞུ་ན། འདུས་པ་ལས་གྱུར་པའི་གཟུགས་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། ཨ་ནི་མངོན་པ་སྐབས་ཡོད་ཀྱི་གཟུགས་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། ད་འདི་ཚོ་རེ་རེ་བྱས་ནས་དཔེ་འདྲ་བོ་བཞག་པ་ཡིན་ན། དཔེར་ན་འདུས་པ་ལས་གྱུར་པའི་གཟུགས་ཟེར་དེ་རྡུལ་ཕྲ་རབ། དཔེར་ན་ང་རང་ཚོའི་གཟུགས་པོ་འདྲ་བོ་ཆ་བཞག་ཡིན་ན། རྡུལ་ཕྲ་རབ་རྡུལ་ཕྲན་ཆུང་ཆུང་དེ་ཚོ་རུག་བྱས་མང་པོ་ཚུར་སྦྱར་བྱས་ནས་ཡར་ཆེན་པོ་ཆགས་བྱས་ང་ཚོའི་གཟུགས་པོ་དེ་ཆགས་རེད་བ། བྱས་ཙང་ད་འདི་འདུས་པ་ལས་གྱུར་པའི་གཟུགས་རེད་བ། འདི་ཡར་བསྡུས་འོང་། རྡུལ་ཕྲ་རབ་འདི་ཡར་ཚུར་བསྡུས་ནས་ཨ་ནི་ཡར་ང་ཚོ་ཆགས་ཡོད་ཙང་། ད་ད་ལྟ་རྡུལ་ཕྲ་རབ་ཁོ་རང་ཨ་ནི་ག་རེ་ལབ་ན། ཁ་སང་ང་ཚོ་བསགས་རྡུལ་ཕྲ་རབ་དང་དེ་ཚོ་སྐོར་ལ་ཅིག་ཞུས་ད་ཞུས་པ་རེད། ད་དེ་བསྐྱར་དུ་ཞུ་མེད། གང་ལྟར་རྡུལ་ཕྲན་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་གཟུགས་པོ་དེ་མར་ཆ་ཤས་ཕྱེ་བ་ཡིན་ན། ཨ་ནི་ཆུང་རུ་ཆུང་རུ་ཕྱིན་ནས་ག་རེ་ཟེར། ང་ཚོའི་གི་མིག་གི་ཤེས་པ་གིས་མཐོང་མ་ཐུབ་ཡ། འོ་ད་དེ་འདྲའི་གི་གནས་སྟངས་ཅིག་དབང་ཤེས་ལྔ་གི་ཡུལ་གྱི་རྒྱུ། དབང་ཤེས་ལྔ་གིས་ཨ་ནི་སྣང་མ་ཐུབ་ཡ། འོ་ད་དེ་འདྲའི་གི་གནས་སྟངས་སླེབས་དུས་ཙམ་པ་ལ། ད་རྡུལ་ཕྲན་ཕྲ་མོ་དེ་ཚོ་གནས་སྟངས་སླེབས་དུས། དེ་འདྲའི་དེ་ད་ཡིད་ཤེས་ཁོ་ན་གི་དབང་དུ་གྱུར་པའི་གཟུགས་ཆགས་ཀྱི་ཡོད་རེད། དེའི་ནང་ནས་འདུས་པ་ལས་གྱུར་པའི་གཟུགས་ཟེར་ཆགས་འགྲོ་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། མངོན་པ་སྐབས་ཡོད་ཀྱི་གཟུགས་ཟེར་ན། ང་རང་ཚོ་ནམ་རྒྱུན་དབང་ཤེས་ལ་ཡ་བར་སྣང་ལ་ཡ་སྐྱ་སེང་ངེ་སྣང་གི་འདུག་འོ་འདི་སྣང་བའི་གཟུགས་འདི། སྣང་བ་འདི་ལ་བཞག་གི་ཡོད། སྣང་བ་འདི། ད་འདི་ནམ་རྒྱུན་ང་རང་ཚོ་ནམ་རྒྱུན་དབང་ཤེས་ལ་དེ་འདྲ་སྣང་ཡ་ཡོད་རེད་བ། ད་དེ་ནང་བཞིན་ང་རང་ཚོ་ཡིད་ཤེས་ལ་ཡ་དེ་འདྲ་སྣང་ཡ་སྣང་བ་ཅིག་ཡོང་གི་རེད། ད་དེ་ལ་མངོན་པ་སྐབས་ཡོད་ཀྱི་གཟུགས་ཞེས་ཟེར་གྱི་ཡོད། ད་མངོན་ཤེས་ཡིད་ཤེས་ཁོ་ན་ཨ་ནི་བར་སྣང་སྐྱ་སེང་སྣང་བ་འདི་ལ་སྣང་བའི་སྣང་བ་ཅིག་ཡིད་ཤེས་ཁོ་ན་ལ་སྣང་བའི་སྣང་བ་ཅིག་སླེབས་ཡོད་ཟེར། འོ་དེ་མངོན་པ་སྐབས་ཡོད་ཀྱི་གཟུགས། དེ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ཡིད་ཤེས་ཁོ་ན་གི་དབང་དུ་གྱུར་པའི་གཟུགས་ཆགས་ཡོད་རེད། ད་དེ་ནས་ཡང་དག་པར་བླངས་པ་ལས་བྱུང་བའི་གཟུགས། ད་དེ་ད་རྩོད་པ་ཆེ་ཤོས་འདི་རེད་ད། ད་བྱེ་བྲག་སྨྲ་བ་གིས་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་འདི་མ་གཏོགས་འདོད་ཀྱི་ཡོད་མ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར། ད་འདི་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་ག་ལབ་རེད། དགེ་ཚུལ་སློང་གི་སྡོམ་པ་འདི་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཤིག་ཡོད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། དགེ་ཚུལ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ་ཡིན་ན་འདྲ་འདུག་དགེ་སློང་གི་སྡོམ་པ་ཡིན་ན་འདྲ་འདུག་ག་རེ་ཡིན་ན། ད་སྡོམ་པ་རིགས་སུ་གྱུར་པ་མང་ཆེ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ཚང་མ་འདི་ནང་ད་འདུས་འགྲོ་གི་རེད་ཅེས་ཞུ་ཡ་ཡིན། ད་ཀུན་བཏགས་པའི་གཟུགས། ད་ཀུན་བཏགས་པའི་གཟུགས་དཔེ་ག་རེ་བཞག་ན། ས་གཞི་ཀེང་རུས་ཀྱིས་ཁྱབ་པའི། ས་གཞི་ཀེང་རུས་ཀྱིས་ཁྱབ་པ་ཨ་ནི་གསལ་བར་སྣང་བའི་གཟུགས། ད་ང་རང་ཚོ་སྒོམ་བརྒྱབ་ནས་ ཨ་ནི་འཛམ་བུ་གླིང་ཁོ་རང་ཨ་ནི་ག་རེ་ག་ལབ་རེད། ཅིག་འཁོར་བའི་འཁོར་བ་ལས་ག་ལབ་རེད། ག་ལབ་རེད། ང་རང་ཚོ་འཁོར་བ་ལ་ཨ་ནི་ག་ལབ་རེད། ཆགས་པ་མ་སྐྱེ་ཡ་ཆེད་དུ་ལ། ཨ་ནི་ཅིག་ང་རང་ཚོ་གི་ཡིད་དུ་འོང་བའི་གཟུགས་དེ་ཚོ་ལ་ཡང་ཆགས་པ་མ་སྐྱེ་ཡ་ཆེད་དུ་ཨ་ནི་གཟུགས་ཁོ་རང་སྤྱིར་བཏང་ནས་གཟུགས་དེའི་ནང་ནས་ལུས། ང་རང་ཚོ་ལུས་ལ་སོ་སོ་གི་ལུས་ལ་ཆགས་པ་སྐྱེ་གི་ཡོད་རེད་ལ། ད་ག་ནང་བཞིན་མི་གཞན་དག་གི་ལུས་ལ་ཡང་མི་ལུས་ད་ཕོ་གསར་རྫིག་པོ་ཡིན་ན་འདྲ་འདུག་བུ་མོ་སྙིང་རྗེ་མོ་ཡིན་ན་འདྲ་འདུག་ཁོ་དེ་མི་གཞན་དག་གི་ལུས་ལ་ཡང་ཆགས་པ་སྐྱེ་གི་ཡོད་རེད། འོ་ད་དེ་འདྲས་ཀྱི་ཆགས་པ་ལྡོག་པའི་ཆེད་དུ་ལ་འཛམ་བུ་གླིང་ཁོ་རང་གི་ད་ཡོངས་རྫོགས་ཁོ་རང་པ། ང་ཚོ་རུ་བ་དྲང་པོ་བཤད་ན་ང་ཚོ་མི་ཡར་མར་འགྲོ་བསྡད་པ་ཅིག་རེད་མ། དོན་དག་ཡང་སྙིང་རུས་ཁོག་གི་མི་ཅིག་འགྲོ་བསྡད་པ་རེད། ད་རུས་ཁོག་གི་ཕུང་པོ་ཞིག་འགྲོ་བསྡད་པ་རེད། བྱས་ཙང་མི་ཡར་མར་འགྲོ་ག་ཅིག་མོ་ཊ་ནང་ལོགས་ལ་མི་ཏག་ཏག་འགྲོ་གི་ཡོད་དེ། དོན་དག་ཡང་སྙིང་རུས་ཁོག་གི་མི་ཏག་ཏག་འགྲོ་བསྡད་ཡོད་རེད། ད་དོན་དག་རྡོག་རྡོག་རེད་ཤག་མི་ཁ་ཤས་སྦག་སྦག་ར་བཏང་འགྲོ་ག་ཅིག་དོན་དག་ཡང་སྙིང་ད་ག་རེ་རུས་ཁོག་གི་མི་ཅིག་སྦག་སྦག་བཏང་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་རེད། བྱས་ཙང་ས་གཞི་འཛམ་བུ་གླིང་ཁོ་རང་གི་ས་གཞི་ཡོངས་རྫོགས་ལ་ཡ་ཨ་ནི་རུས་ཁོག་གིས་ཁེངས་བསྡད་ཡོད་པ། དེ་འདྲའི་བསམ་བློ་བཏང་ནས་སྒོམ་བརྒྱབ་སྟེ་ག་རེ་བཟོ་ནས་འཛམ་བུ་གླིང་ཁོ་རང་ལ་མི་ཡར་མར་འགྲོ་དུས་རུས་ཁོག་མི་ཡར་མར་འགྲོ་བསྡད་པ་འདྲ་ཞིག་མཐོང་གི་ཡོད་ཟེར་ར། དེ་སྣང་བ་དེ་ཡོང་གི་ཡོད་ཟེར་ར། འོ་ད་དེ་འདྲའི་གི་སྣང་བ་དེ་ག་རེ་ཀུན་བརྟགས་པའི་གཟུགས་ཟེར་རེད་ཟེར་བ། ང་རང་ཚོ་ནམ་རྒྱུན་སྒོམ་བརྒྱབ་ནས་སྒོམ་སྟོབས་ཀྱིས་ད་སྐྱེ་ཡ་ཅིག་རེད་དོ། དེ་ས་གཞི་ཀེང་རུས་ཀྱིས་ཁྱབ་གསལ་བར་སྣང་བ། འོ་ད་དེ་འདྲའི་གི་སྣང་བ་ཅིག་ཡོང་གི་ཡོད་ཟེར་ར། སྒོམ་བརྒྱབ་ནས། འོ་ད་དེ་འདྲའི་འདི་ལ་སྣང་བ་འདི་ཡོད་རེད་ཟེར་ན་ཡོད་རེད། འདི་ག་རེ་ལ་གཟུགས་རེད། ཨ་ནི་ཀུན་བརྟགས་པའི་གཟུགས་རེད་ལབ་ཡོད། ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ད་འདི་ཡིད་ཤེས་ཁོ་ན་ལ་མ་གཏོགས་སྣང་ཡ་ཡོད་མ་རེད། ད་འདི་སྒོམ་བརྒྱབ་ནས་མ་གཏོགས་ཡོང་ཡ་ཡོད་མ་རེད་བ། ང་ཚོ་དབང་ཤེས་ཀྱིས་སྣང་ཐུབ་ཡ་ཡོད་མ་རེད། འོ་ད་འདི་ནས་རེད། ད་འདི་ནས་དབང་འབྱོར་བའི་གཟུགས་ཟེར་ཡ་འདི་ད་ང་རང་ཚོ་ཡང་སྒོམ་བརྒྱབ་ནས་ཆུ་ཡི་ཏིང་ངེ་འཛིན་འདི་ནས་སྒོམ་ཡ་དང་མེ་ཡི་ཏིང་ངེ་འཛིན་འདི་ནས་སྒོམ་དུས་ཙམ་པ་ལ་ཨ་ནི་ཆུ་གསལ་བར་སྣང་ཐུབ་ཡ་དང་མེ་གསལ་བར་སྣང་ཐུབ་ཡ་དང་དེ་འདྲའི་གི་ཡང་ཁོ་འདི་ཡོད་ས་རེད། ད་དུས་ཙམ་པ་སྒོམ་པའི་སྒོམ་སྟོབས་ཀྱི་དབང་འབྱོར་ནས་ཏིང་ངེ་འཛིན་ལ་དབང་དུ་གྱུར་བའི་དབང་གིས་ཆུ་ཡི་ཏིང་ངེ་འཛིན་དང་མེ་ཡི་ཏིང་ངེ་འཛིན་འདི་འདྲ་ལ་ཡང་དབང་སྒོམ་ནས་ཨ་ནི་དབང་དུ་སྒོམ་དུ་ད་སྒོམ་པ་མཐར་སོན་འོང་དུས་ཙམ་པ་ལ་ཨ་ནི་ག་ག་ཡིན་ན་ཆུ་གསལ་བར་སྣང་ཡ་དང་མེ་གསལ་བར་སྣང་ཡ་དང་འོ་དེ་འདྲའི་གི་སྣང་བ་དེ་འདྲ་ཡོང་གི་ཡོད་རེད་ཅེས་གསུངས་འདུག་འོ་ད་དེ་ཚོའི་སྣང་བ་དེ་ཡོད་རེད་ཟེར་ན་ཡོད་རེད། དེ་ལ་དབང་འབྱོར་བའི་གཟུགས་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འོ་དེ་ད་ཁ་ཤས་ཀྱིས་བཤད་སྟངས་འདྲ་བོ་བྱས་ན། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན་འདི་གཅིག་པོ་ལ་བརྩི་གི་རེད། ད་འདི་བྱེ་བྲག་སྨྲ་བ་ཡིན་ན་འདི་གཅིག་པོ་ལ་བརྩི་གི་ཡོད་རེད། ད་ནང་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་དེ་མ་གཏོགས་བརྩི་གི་ཡོད་མ་རེད། གཞན་དག་འདི་ག་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་ཁོངས་ལ་བགྲངས་ཡོང་གི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད། བྱས་ཙང་ད་བཞེད་པ་མི་མཐུན་པ་འདྲ་བོ་བཤད་པ་ཡིན་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་ད་ཅིག་གྲུབ་མཐའ་གོང་འོག་བར་ལ་ཡ་བཞེད་པ་མི་མཐུན་པ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་གིས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་རྣམ་པར་རིག་བྱེད་ཀྱི་གཟུགས་མ་གཏོགས་གཞན་པ་གང་ཡང་འདོད་ཀྱི་མ་རེད། རྣམ་པར་རིག་བྱེད་ཀྱི་གཟུགས། རྣམ་པར་རིག་བྱེད་མིན་པའི་གཟུགས་ལས་གཞན་མི་འདོད་ལབ་དང་། བྱས་ཙང་ད་དེ་རྣམ་པར་རིག་བྱེད་མིན་པའི་གཟུགས་ད་གིན་ངས་གོང་ལ་བཤད་བསྡད་ཡ་གི། དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ག་རེ་ལབ་ན། གཟུགས་དེ་གཟུགས་མཚན་ཉིད་པ་རེད་ལབ་ཡ། ད་གཟུགས་མཚན་ཉིད་པ་ལབ་དུས་ཙམ་པ་ལ་གཟུགས་ངོ་མ་དེ་རེད་ལབ། ད་གཟུགས་དངོས་གནས་རེད་ལབ་ནས་དེ་ལབ་ཀྱི་ཡོད། དེ་གཟུགས་མཚན་ཉིད་པ་འདོད་ཀྱི་ཡོད་ལབ། ད་དེ་འདྲ་ཅིག་གསུང་གི་འདུག་ད་བྱེ་བྲག་སྨྲ་བའི་གི་འདོད་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད། ད་མདོ་སྡེ་པ་དེ་ཚོ་གིས་ག་རེ་ཟེར་གྱི་ཡོད་ལབ་ན། རྣམ་པར་རིག་བྱེད་མིན་པའི་གཟུགས་དེ་ཨ་ནི་གཟུགས་ཀྱི་ཁོངས་ལ་བགྲངས་རེད་མ་གཏོགས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་གཟུགས་ཀྱི་ཁོངས་ལ་ཕར་བགྲངས་བཞག་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་གཏོགས་འདོད་ཀྱི་ཡོད་མ་རེད། ཁོང་ཚོ་ཡང་གཅིག་པ་རེད་དེ། ཡིན་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཟུགས་ཀྱི་ཁོངས་ལ་བགྲངས་བཞག་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་གཟུགས་མ་རེད་ཟེར་ནས་གཟུགས་མཚན་ཉིད་པ་མ་རེད། གཟུགས་ཡིན་པ་ལ་ག་རེ་ཐོགས་རེག་དང་དེ་འདྲ་ཅིག་དགོས་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཐོགས་རེག་དང་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། བྱས་ཙང་ཨ་ནི་ཁོ་གཟུགས་མ་རེད་ཟེར་ནས་ད་དེ་འདྲའི་གསུང་མཁན་ཅིག་ཡོད་ས་རེད། ད་མདོ་སྡེ་པས་དེ་འདྲ་གསུང་གི་འདུག་ཨ། མདོ་སྡེ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སེམས་ཙམ་པས་ག་རེ་ཟེར་གྱི་ཡོད་ལབ་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ད་གིན་ང་ཚོ་གཟུགས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་དབྱེ་བ་ལྔ་ཕྱེ་བ། ཡང་དག་པར་བླང་བ་ལས་བྱུང་བའི་གཟུགས་ཟེར་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཞེས་པ་རེད། འོ་ད་འདི་སེམས་ཙམ་པས་ག་རེ་ཞུ་གི་ཡོད་རེད་ཟེར་ན། སེམས་ཙམ་པས་འདིར་ཡང་དག་པར་བླང་བ་ལས་བྱུང་བའི་ཨ་ནི་གཟུགས་འདི་ག་རེ་སྡོམ་པ་འདི་རེད། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་རེད། སྡོམ་པ་འདི་རེད། ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་དེ་ཚོ་རེད། སྡོམ་པ་ཡིན་ན་ག་རེ་ཡིན་དགོས་རེད་ལབ་ན། ཁོ་ཚོས་ག་རེ་སེམས་བྱུང་སེམས་པ་ཡིན་དགོས་རེད། བྱས་ཙང་ཤེས་པ་ཡིན་དགོས་རེད། སེམས་བྱུང་སེམས་པ་ཡི་ཡང་ན་དེ་ཡི་ས་བོན་ཡིན་དགོས་རེད། ད་དེ་འདྲ་ཡིན་དགོས་ཡོད་ཙང་ཨ་ནི་ག་རེ་ཟེར་བ་ལབ་ན། ཁོ་རང་གིས་ཨ་ནི་གཟུགས་ཟེར་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། སེམས་ཙམ་པས་ཀྱིས་འདི་གཟུགས་མ་རེད་ཟེར། ད་འདི་ག་རེ་ཤེས་པ་རེད། སེམས་བྱུང་སེམས་པ་རེད། ཡང་ན་དེའི་ས་བོན་འདྲ་བོ་ཞིག་རེད། བྱས་ཙང་ཨ་ནི་འདི་ག་ཟེར་བ་རེད། གཟུགས་མ་རེད་ཟེར། ད་རྩ་བ་ཉིད་གཟུགས་ཡིན་པ་ཅིག་འདོད་ཀྱི་ཡོད་མ་རེད། བྱས་ཙང་གཟུགས་མཚན་ཉིད་པར་མི་འདོད་ཟེར་ཡ་དེ་ད་ལྟ་འདི་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་ཟླ་བ་གྲགས་པ་ད་དབུ་མ་ཐལ་འགྱུར་བའི་གི་ད་སློབ་དཔོན་ཆགས་ཀྱི་ཡོད་ར། ད་དབུ་མ་ཐལ་འགྱུར་བའི་གི་སློབ་དཔོན་ནང་ལ་སློབ་དཔོན་གྱིས་ཕུང་པོ་ལྔ་ཡི་རབ་བྱེད་ནང་ག་རེ་གསུངས་ཡོད་ཟེར་ན། སྡོམ་པ་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཞན། ད་གཟུགས་གཞན་དག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཞན་དག་གྲངས་བཤད་རྒྱུ་དེ་ཚོ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ནང་འདུས་ཀྱི་འདུག་བ། བྱས་ཙང་སྡོམ་པ་ཟེར་ཡ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་བྱས། ཡང་དག་པར་བླངས་པ་ལས་བྱུང་གཟུགས། ཡང་དག་པར་བླངས་པ་ལས་བྱུང་གཟུགས་ལབ་ན་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་ཡང་དག་པར་སྡོམ་པ་སྦྱིན་མཁན་གྱིས་མར་སྦྱིན་ནས་དེ་ཡར་བླངས་ནས་བླངས་བཞག་རྒྱུ་གི་ད་གཟུགས་ཅིག་སྐྱེ་གི་ཡོད་ཙང་ཆོ་ག་གི་སྒོ་ནས་ཆོ་ག་ཡང་དག་པའི་སྒོ་ནས་བླང་ཡ་གི་གཟུགས་ཅིག་ཡིན་ཙང་ཨ་ནི་ཡང་དག་པར་བླངས་པ་ལས་བྱུང་གཟུགས་ལབ་ཀྱི་ཡོད་རེད་བ། བྱས་ཙང་སྡོམ་པ་དང་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཞན་ཡང་དག་པར་བླངས་པ་ལས་བྱུང་གཟུགས་མ་ཡིན་པའི་གཟུགས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གཞན་ཚང་མ་ག་རེ་གཟུགས་དེ་གཟུགས་མཚན་ཉིད་པ་རེད། གཟུགས་དངོས་གནས་རེད་ཟེར་ནས་གསུངས་ཡོད། ད་ང་རང་ཚོ་དགེ་ཚུལ་སློང་གི་རྒྱུད་ཀྱི་སྡོམ་པ་དེ་ཨ་ནི་གཟུགས་མཚན་ཉིད་པ་རེད་ཟེར་ནས་ད་སློབ་དཔོན་ཟླ་བ་གྲགས་པ་གིས་དེ་འདྲ་ཞིག་གསུངས་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་ང་ཚོ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དང་། དེ་ལ་ཡ་ཅིག་གྲུབ་མཐའ་གོང་འོག་སློབ་དཔོན་ཕན་ཚུན་བར་ལ་ཡ་ཨ་ནི་བཞེད་པ་མི་མཐུན་པ་ག་རེ་ཡོད་མེད་ད་དེའི་སྐོར་ལ་ཡ་རོབ་ཙམ་ཅིག་ཞུ་བའི་ཁུལ་ཡིན། ད་དེ་ནས་ང་ཚོ་མཐའ་མ་དེ་ལྡན་མིན་འདུ་བྱེད་ཟེར་དེ་སྐོར་ལ་ཞུ་ཡ་ཡིན། ལྡན་མིན་འདུ་བྱེད་ད་ཁ་སང་ང་ཚོ་དེ་མཚམས་འདྲ་བོ་དེ་མར་ཅིག་མར་བཏོན་བཞག་ན་ཡག་ས་རེད། ཨོ་ད་ལྟོ་ཞུ་ཨ། ཡ་ད་འདིར་ང་ཚོ་ཁ་སང་སྔོན་མ་བཤད་ཡ་དེ། ཤེས་བྱ་ལ་འདུས་བྱས་དང་འདུས་མ་བྱས་གཉིས་བྱས། ཨ་ནི་འདུས་བྱས་འདི་ལ་ཨ་ནི་གཟུགས་བྱས་ཤེས་པ་བྱས་ལྡན་མིན་འདུ་བྱེད་གསུམ་ཡོད་རེད་བ། འོ་འདི་ཡོད་ད། བྱས་ཙང་ད་ང་ཚོ་གཟུགས་འདི་ལ་ཨ་ནི་དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དང་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དེ་ལ་ཨ་ནི་ག་རེ་ནང་ཚན་གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་དྲི་ཡི་སྐྱེ་མཆེད་རོ་ཡི་སྐྱེ་མཆེད་རེག་བྱའི་སྐྱེ་མཆེད་དེ་གའི་ཚང་མ་ཞུས་ཚར་བ་བྱས། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དེ་ལ་ཐོགས་བཅས་དང་ཐོགས་མེད་གཉིས་བྱས། ད་ཐོགས་བཅས་དེ་ལ་མིག་སོགས་དབང་པོ་ལྔ་བྱས། ཐོགས་མེད་དེ་ལ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་དེ་ང་ཚོ་ཤེས་ཚར་བ་བྱས། ད་ཤེས་པ་གི་སྐོར་ལ་ང་ཚོ་དམིགས་བསལ་ཞུ་གི་མེད། གང་ཡིན་ཟེར་ན་རྗེས་མ་ང་ཚོ་ད་ནང་པའི་གི་སེམས་ཁམས་རིག་པ་ཟེར་བ་ར། ཨ་ནི་དེ་དུས་ཨ་ནི་ག་ཟེར་བ་རེད། ང་ཚོ་ད་ལྟ་སེམས་སེམས་བྱུང་གི་རྣམ་གཞག་དང་དེ་ནི་བློ་རིག་གི་རྣམ་གཞག་འོ་དེ་འདྲའི་ཞུ་ཡས་ཀྱི་ཨ་ནི་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཨ་ནི་སྐབས་དེ་དུས་ཨ་ནི་གསལ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡས་བྱས། དེ་ཚོ་བྱས་ནས་མ་སྐབས་དེ་དུས་ཨ་ནི་བློ་རིག་གི་རྣམ་གཞག་ཆ་ཚང་ཅིག་ཞུ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ཡ་དེ་ལྡན་མིན་འདུ་བྱེད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད། འོ་དེ་སྐོར་ལ་ཅིག་ཞུ་ན་བསམ་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ལྡན་མིན་འདུ་བྱེད་ཟེར་ཡ་དེ། ད་ལྡན་མིན་འདུ་བྱེད་ཟེར་ན་ག་རེ་རེད་ཟེར་ལབ་ན། ངོ་བོ་འདྲ་བོ་དེ་ཁོའི་གི་གོ་དོན་འདྲ་བོ་དེ་ག་རེ་ན་གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད། ད་འདུ་བྱེད་ཡིན་པ་རེད་བ། ཤེས་བྱ་ལ་འདུས་བྱས་དང་འདུས་མ་བྱས་གཉིས་ཀྱི་ནང་ནས་ཁོ་འདུས་བྱས་ཡིན་པ་བྱས། འདུས་བྱས་ཀྱི་ནང་ནས་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ནི་ད་འདུས་བྱས་ཅིག་རེད། ད་གཟུགས་དང་ཤེས་པ། གཟུགས་ཤེས་ཟེར་ཙང་གཟུགས་དང་ཤེས་པ། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་གི་ནི་འདུ་བྱེད་དེ་ལ་ལྡན་མིན་འདུ་བྱེད་ཟེར། འོ་ས་ལྡན་མིན་འདུ་བྱེད་ཟེར་ན་དེ་འདྲ་ཅིག་འདི་འདུ་བྱེད་དང་འདི་འདུ་བྱེད་ག་བ་རེད། འདི་འདུ་བྱེད་ཟེར་ཡ་དེ་ཕུང་པོ་ལྔ་ཡི་ནང་ནས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། ཨ་ནི་འདུ་ཤེས་ཀྱི་ཕུང་པོ་ཕར་ཕུད་པའི་ད་རྣམ་པར་ཤེས་པའི་ཕུང་པོ་འདི་བཞི་ཕར་ཕུད་པའི་ཨ་ནི་ཕུང་པོ་འདི་ལྷག་མ་འདི་འདུ་བྱེད་ཀྱི་ཕུང་པོ། ལྡན་མིན་འདུ་བྱེད་ཡིན་ན་ད་གང་ལྟར་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་ཡིན་ན་འདུ་བྱེད་ཡིན་པས་ཁྱབ་དགོས་པ། ད་ཕལ་ཆེར་རྒྱུ་འདུ་བྱེད་ཡིན་པས་ཁྱབ་ཀྱི་ཡོད་ཙང་ཨ་ནི་ལྡན་མིན་འདུ་བྱེད་ཟེར་མིང་དེ་བཏགས་པ་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ལྡན་པ་མ་ཡིན་པ་ཟེར་དེ་ཡང་གོ་བ་འདི་ལོགས་ཀ་ཅིག་ཡོད། ད་མཚུངས་པར་ལྡན་པ་མ་ཡིན་པ་ཟེར་བ། ད་ཤེས་པ་དང་མཚུངས་པར་ལྡན་པ། ཤེས་པ་དེའི་འཁོར་དང་ད་མཚུངས་ལྡན་ལྔ་པོ་ལྔ་ཚོགས་ཤེས་དགོས་ར། དེ་འདྲའི་གང་ཡང་མ་ཡིན་པ་ཤེས་པ་དང་མཚུངས་པར་ལྡན་པ་མ་ཡིན་པ་ཟེར་ནས་གོ་བ་དེ་སྦྱར་བྱས། དེ་འདྲའི་གི་ཨ་ནི་འདུ་བྱེད་ཀྱི་ཕུང་པོ་ཅིག་ཡིན་པ་ཡིན་ཙང་ལྡན་མིན་འདུ་བྱེད་ཟེར་མིང་དེ་བཏགས། ལྡན་མིན་འདུ་བྱེད་ཟེར་གོ་བ་དེ་དེ་འདྲ། ད་ལྡན་མིན་འདུ་བྱེད་ཀྱི་དཔེ་འདྲ་བོ་བཞག་པ་ཡིན་ན། ད་དཔེར་ན་སྐྱེ་འཇིག་གནས་གསུམ། ང་རང་ཚོ་སྐྱེ་བའི་ཆ་ཅིག་ཡོད་རེད། ཨ་ནི་སྐྱེ་བའི་ཆ་ཅིག་ཡོད་རེད། འཇིག་པའི་ཆ་ཅིག་ཡོད་རེད། གནས་པའི་ཆ་ཅིག་ཡོད་རེད། དེ་གསུམ་ཀ་ག་རེ་ལབ་ན་གཟུགས་ཡང་མ་རེད། ཤེས་པ་ཡང་མ་རེད། ད་འདི་ལ་ག་རེ་ལྡན་མིན་འདུ་བྱེད་ཟེར་བ། ད་ག་ནང་བཞིན་ང་ཚོ་དུས་ཟེར་ཡ་ཅིག་ཡོད་རེད། དུས་ཟེར་ཡ་དེ་ལོ་ཟེར་དུས་ཚོད། ང་རང་ཚོ་ད་ག་ནང་བཞིན་ལོ་དུས་ལ་བལྟས་ན་ལོ་ཡོང་གི་རེད། ཟླ་བ་ཡོང་གི་རེད། ཞག་ཟེར་ཡ་ཡོང་གི་རེད། འདི་ཚོ་ཚང་མ་ག་རེ་ལབ་ན་གཟུགས་ཡང་མ་རེད། འདི་མ་རེད་བ། གཟུགས་མ་རེད་བ། ཤེས་པ་ཡང་མ་རེད། ག་རེ་ལབ་ན་ཨ་ནི་འདུ་བྱེད་རེད་པས་ལབ་ན་རེད་བ། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་རེད་པས་ལབ་ན་རེད། རྒྱུ་རྐྱེན་ཚུར་འདུས་པ་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་ཙང་འདུས་བྱས་རེད། ཡིན་པ་ཡིན་ན་གཟུགས་དང་ཤེས་པ་གང་ཡང་མ་རེད། དེ་ག་རེ་ལབ་ན་ལྡན་མིན་འདུ་བྱེད་རེད། འོ་ད་འདུག་སེ་ལབ་དགོས་རེད། ད་ག་ནང་བཞིན་ཤར་བྱས་ལྷོ་བྱས་ནུབ་བྱས་བྱང་གི་ཕྱོགས། ཕྱོགས་འདི་ཟེར་བ་ད་ཕྱོགས་བཞི་བརྩི་བ་ཡིན་ན་ཕྱོགས་བཞི་ཟེར་ཡོད་ནི་ཡོད་རེད་བ། དེ་འདུས་བྱས་རེད་པས་ཟེར་ན་རེད། ཨ་ནི་གཟུགས་དང་ཤེས་པ་གང་ཡང་མ་རེད། ད་ལྡན་མིན་འདུ་བྱེད་རེད། ད་ག་ནང་བཞིན་གང་ཟག་ཟེར་ན་ང་རང་ཚོ་མི་ཟེར་གང་ཟག་ད་མི་དང་དུད་འགྲོ་དང་སེམས་ཅན་ག་ཚང་མ་གང་ཟག་ནང་བརྩི་གི་རེད། དེ་ཡང་ལྡན་མིན་འདུ་བྱེད་རེད། གཟུགས་ཡོད་མ་རེད། ཤེས་པ་ཡོད་མ་རེད། འོ་གང་ཟག་ལ་གཟུགས་ཡོད་རེད་ལབ་ན་ཡོད་ར། ང་རང་ཚོ་ལུས་དེ་གཟུགས་རེད་མ་གཏོགས། ཡིན་ནའི་ང་རང་ཚོ་གཟུགས་ཡིན་ལབ་མ་རེད། ང་ཚོ་ག་རེ་ཡིན་ཟེར་བ་ན་ལྡན་མིན་འདུ་བྱེད་ཡིན་ལབ་དགོས། ད་ག་ནང་བཞིན་བག་ཆགས། ད་ང་རང་ཚོ་ཅིག་ཁོ་ནུས་པ་ཟེར་ཆོག་ར། ནུས་པ་ལས་དེ་དཔེར་ན་ས་བོན་ལ་མྱུ་གུ་སྐྱེ་ཡས་ཀྱི་ནུས་པ་དེ་ཁོ་ལ་ཡོད་ར། ས་བོན་ལ་ཡོད། ས་བོན་ཁོ་རང་ནུས་པ་ཡིན་ལབ་དགོས་མ་རེད་བ། ས་བོན་ལ་མྱུ་གུ་སྐྱེ་ཡས་ཀྱི་ནུས་པ་ཅིག་ཡོད་ར། འདི་འདྲ་ཅིག་ལ་ད་བག་ཆགས་ཟེར་ན་ནུས་པ་ཟེར་ད་གོ་བ་འདྲ་བོ་ཅིག་དེ་འདྲ་འདྲ་ཞིག་ལ་ད་སྤྱིར་བཏང་ནི་ང་རང་ཚོ་བག་ཆགས་ཟེར་དེ་ཅིག་ག་རེ་ཡིན་ན་སྐྱེ་ཐུབ་ཡས་ཀྱི་ནུས་པ་ཅིག་ལ་བག་ཆགས་ཟེར་ལབ་ཡོད་ལ། ད་གོ་བ་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་དངོས་པོ་བྱས་བྱས་པ་བྱས་མི་རྟག་པ། ད་འདི་ཚོ་ཚང་མ་ག་རེ་ལབ་ན་སྤྱིར་བཏང་ནི་དངོས་པོ་བྱས་པ་མི་རྟག་པ་དེ་གཟུགས་ཡིན་མཁན་ཡོད་རེད། དངོས་པོ་ཡིན་མཁན་གཟུགས་ཡིན་མཁན་ཡོད་རེད། བྱས་པ་ཡིན་མཁན་གཟུགས་ཡིན་མཁན་ཡོད་རེད། མི་རྟག་པ་ཡིན་མཁན་གཟུགས་ཡིན། དངོས་པོ་ཡིན་མཁན་ཤེས་པ་ཡིན་མཁན་ཡོད་རེད། བྱས་པ་ཡིན་མཁན་ཤེས་པ་ཡིན་མཁན་ཡོད་རེད། མི་རྟག་པ་ཡིན་མཁན་ཤེས་པ་ཡིན་མཁན་ཡོད་རེད་བ། ཡིན་པ་ཡིན་ན་དངོས་པོ་བྱས་པ་མི་རྟག་པ་ཅི་ཙམ་གྱིས་ཤེས་ཡོད་ཙམ་པ་ལ་ཁོང་ཚོ་ག་རེ་ལབ་ན་ལྡན་མིན་འདུ་བྱེད་ཡིན་ལབ་དགོས་པ་རེད་ད། འོ་ད་ག་ནང་བཞིན་བྱ་བ་ཟེར་དེ་ང་རང་ཚོ་བུམ་པའི་གི་ཆུ་སྐྱོར་བའི་བྱ་བ་དེ་བྱེད་དགོས་ར། བྱ་བ་ལ་ཡ་དེ་གཟུགས་ཡི་གེ་བཞག་མ་རེད། ཤེས་པ་ཡི་གེ་མ་རེད། དེ་ག་རེ་བཞག་པ་ལབ་ན་ལྡན་པ་མ་ཡིན་པའི་འདུ་བྱེད། དེ་ལྡན་མིན་འདུ་བྱེད་ནང་བཞག་དགོས་རེད་ཅེས་གསུངས་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལྡན་མིན་འདུ་བྱེད་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འདྲ་དེ་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། ད་ང་ཚོ་གང་ཟག་ལབ་ན་ང་རང་ཚོ་མི་དང་དུད་འགྲོ་རིགས་གྱུར་པ་གང་ཟག་རེད་བ། འོ་ད་དཔེར་ན་ཆ་བཞག་པ་ཡིན་ན་བ་ཕྱུགས། མི་དང་ལྷ་དང་ལྷ་མ་ཡིན་ཀླུ་ལ་སོགས་པ་ཚང་མ་ག་རེ་ལྡན་མིན་འདུ་བྱེད་རེད། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད། ད་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཞོག་ལབ་ན་ག་འདྲ་བཞག་པ་རེད་ལབ་ན། བཞག་ཤོག་ཟེར་ན་དུས། རྒྱང་ཐག་ལོ། ཟླ་བ། ཞག་ཚེས། ད་འདི་ཚོ་ཚང་མ་ག་རེ་ལབ་ན་གང་ཟག་མ་ཡིན་པ། འོ་ད་གང་ཟག་ཕར་ཕུད་པའི་གང་ཟག་ཕུད་པའི་ཨ་ནི་ལྡན་མིན་འདུ་བྱེད་ཡིན་མཁན་ཚང་མ་ག་རེ་ཆགས་ན་གང་ཟག་མ་ཡིན་པ་ཡོད་པའི་ལྡན་མིན་འདུ་བྱེད་ཟེར་ཆགས་འགྲོ་གི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། ད་ང་ཚོ་དེ་རིང་མཚམས་འདྲ་བོ་འདི་འདིར་བཞག་མི་འགྲོ། ཨ་ནི་ཁྱེད་རང་ཚོ་ལ་ཡང་དྲི་བ་དང་ཨ་ནི་དོགས་པ་དེ་འདྲ་ཡོད་ན་ད་ཨ་ནི་ཡིན་གཅིག་མིན་གཅིག་ང་ལ་ཡང་ཨ་ནི་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ངའི་གི་དེ་ཨི་མེལ་ཁ་བྱང་འདི་ཕུལ་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་ནང་འབྲེལ་བ་གནང་རོགས་གནང་། ད་ནང་བཞིན་འདི་ངའི་ཝ་ཊི་སེབ་ཀྱི་ཁ་བྱང་ནང་ཨང་གྲངས་ནི། གལ་སྲིད་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡ་ད་འདི་ངའི་ཝ་ཊི་སེབ་ཀྱི་ཁ་བྱང་བྱས། འདི་ངའི་ཨི་མེལ་གྱི་ཁ་བྱང་ཡིན། གལ་སྲིད་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་ཡིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་གལ་སྲིད་ཅིག་ག་ལབ་དགོས་རེད། བྱུང་ན་ཨ་ནི་མར་ཡིག་ཐོག་ལ་མར་བྲིས་ཡ་བྱས། བྲིས་པ་ཡིན་ན་ཨ་ནི་བྲིས་ཡ་གི་ཡིག་གཟུགས་དག་ཆ་བྲིས་ཡ་གི་རྩལ་དེ་ཡག་པོ་ཆགས་ཀྱི་འདུག་ཨ་ནི་གཞན་ང་ཚོ་ཅིག་སྙན་ཞུ་རྒྱག་དགོས་ཟེར་ན་རྒྱག་མ་ཤེས་མཁན། ཡི་གེ་བྲིས་སྟངས་མི་ཤེས་མཁན། བྲིས་ཡ་གི་རྩལ་གྱིས་འདང་གི་ཡོད་མ་རེད་བ། འདི་བ་ཅིག་བྲིས་དགོས་རེད་ཟེར་ན་བྲིས་མི་ཤེས་མཁན་ལྷག་བསྡད་ཀྱི་འདུག་བ། ནམ་རྒྱུན་བྲིས་ཡ་གི་གོམས་གཤིས་དེ་མེད་པ་དེ་དེ་ཞེ་པོ་ཅིག་སྐྱོན་ཆེན་པོ་རེད། ད་བྲིས་པ་ཡིན་ན་ཡང་ཁོ་དྲན་པ་དེ་ཞེ་པོ་བརྟན་པོ་ཡོང་གི་འདུག་བ། འོ་འདི་རེད། ཨ་ནི་བྲིས་པ་དེ་ད་བོད་ཡིག་སྒང་ལ་བྲིས་ཡ་དེ་ཁྱེད་རང་ཚོ་ད་བོད་པ་ཡིན་པའི་ཆ་ནས་དང་པོ་རེད། ད་དེ་ནས་དེའི་སྒང་ལ་ཨིན་ཇིའི་སྒང་ལ་མར་སོ་སོའི་ཤེས་བྱ་རྒྱུ་ནང་པའི་གི་ད་གཞུང་གི་ག་ལ་རེད། སློབ་སྦྱོང་ཟེར་བ་ག་རེ་ཤེས་པ་ཡིན་ན། ད་ཊོ་པིག་ག་རེ་ཤེས་པ་ཡིན་ན་ཨིན་ཇིའི་ཚིག་ལ་ཤོད་ད་ཊོ་པིག་ལབ་རེད་བ། ད་ག་འདྲ་ཤེས་པ་ཡིན་ན་དེ་ཚུར་ཨིན་ཇི་ནང་ལ་བསྒྱུར་ཡ་གི་ཐབས་ཤེས་བྱས་ན་ཁོ་ཨིན་ཇིའི་སྐད་དེ་ཡག་པོ་ཆགས་འགྲོ། ད་དེ་ཕུན་སུམ་ཚོགས་པའི་ཡན་ལག་ཟེར་ཆགས་འགྲོ་ར། ད་ག་ནང་བཞིན་ཨ་ནི་ཁྱེད་རང་ཚོ་ད་རྒྱ་ཡིག་ཤེས་ཀྱི་ཡོད་ན་རྒྱ་ཡིག་སྒང་ལ་བསྒྱུར་ཡ། འདུག་སེ་གནང་གི་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད་ཟེར་ནས་འོ་འདི་འདྲའི་འདྲ་བོ་ཞུ་ཡ་ཡིན། ད་ག་ཡིན། ཨ་ནི་དེ་རིང་གི་ཉིན་མོ་དེ་ཨ་ནི་སྤྲོ་པོ་གནང་རོགས་གནང་། ཨ་ནི་སང་ཉིན་ད་ས་ག་ཟླ་བའི་ཚེས་པ་15་དང་གནངས་ཉིན། སང་ཉིན་ཚེས་པ་14་གནངས་ཉིན་ཚེས་པ་15་རེད། ཨ་ནི་ཚང་མ་ལོ་ཨ་ནི་ཡང་ས་ག་ཟླ་བ་གི་ད་ཅིག་མཆོད་མཇལ་ཞུ་མཁན་ནི་མཆོད་མཇལ་ཡོད་རེད། ད་ག་ནང་བཞིན་སོ་སོའི་གི་ད་ཅིག་བཀའ་འགྱུར་བསྟན་འགྱུར་ཀློག་ཡ་ལ་སོགས་པ་དེ་འདྲ་ཡོད་རེད། བྱས་ཙང་སང་ཉིན་གནངས་ཉིན་ང་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་འདི་ནས་མར་ཨ་ནི་ང་ཚོ་ཡང་ལྟ་གི་ལྟ་གི་ཕྱིན་ནས་སློབ་ཁྲིད་ག་རེ་ཞུ་དགོས་འདུག་ཡང་བརྗོད་བྱ་ག་རེ་ག་སློབ་ཁྲིད་ཞུ་དགོས་འདུག་ང་ཚོ་ལྟ་གི་ལྟ་གི་ཕྱིན་ནས་འདུག་སེ་ཕྱིན་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཞུ་དོན་འཇགས་དགོས།